ད་དམངས་གཙོ་ཟེར་དེ་ད་ག་བ་ག་བ། བློ་བཟང་སེང་གེ་ལ་དབང་ཤུགས་ཟེར་དེ་ཐིགས་པ་གཅིག་ཡོད་མ་རེད། དྲང་པོ་བཤད་ན། ཁོས་ཀྱི་མི་སྒེར་ལ་ལྡི་ལི་དོན་གཅོད་ལ་རྒྱ་རི་སྒྲོལ་མ་བཞག་ཡ་རེད། ག་རེ་ཟེར་ན་རྒྱ་རི་སྒྲོལ་མ་ཟེར་དེ་ཁོ་ཡང་རྒྱ་གར་ལ་འབྲས་བུ་ལས་ཀ་འདི་ཚོ་ཁ་ཐུག་ཁ་ཐུག་ཡག་པོ་བྱེད་ཐུབ་མཁན་ཅིག་རེད་འདུག་བ། བྱེད་ཐུབ་མཁན་ཅིག་རེད་ཤག་ཁོ་ནང་སྲིད་ཀྱི་ལས་ཀ་བྱེད་ནས་ཚུར་དཔེ་ཁུམ་པ་རྒྱག་ཡ་ལ་སོགས་པ་རྒྱ་གར་ལ་འབྲེལ་བ་དཔེ་འཇོན་པོ་ཅིག་རེད་ཤག་བྱས་ཙང་དེ་ཡིན་ཙང་ཁོ་གིས་རྒྱ་གར་ལ་ལྡི་ལི་དོན་གཅོད་ཡ་བཞག་ཡ་བྱེད་འདུག་བ་ཁོ། རྒྱ་རི་སྒྲོལ་མ་དེ་བཞག་ཡ་བྱེད། སྤེན་པ་ཚེ་རིང་དེ་ཁོ་གི་ད་ལྟ་འདི་ཡུ་རོབ་ཀྱི་བྷ་སེལ་ཡོད་རེད་བ། དེ་གི་དོན་གཅོད་ལ་བཞག་ཡ་བྱེད་འདུག་བ། དེ་བྱས་ཐག་ཅིག་གཙང་མ་ཚར། དེ་བྱས་ང་དེ་གོ་ལ་ཨ་ནི་བས་རྒྱལ་བ་རིན་པོ་ཆེ་ཁ་ཐོག་ཁོ་ར་ཡ་དེ་བྱས་ནས་ཨ་ནི་བས་ལྡི་ལི་དོན་གཅོད་དེ་ལ་རྒྱ་རི་སྒྲོལ་མ་དེ་བཞག་མ་བྱས་པ་བྱས་འབྲོང་ཆུང་དངོས་གྲུབ་བཏང་བ་རེད་བ། འབྲོང་ཆུང་དངོས་གྲུབ་ཁོ་ད་གཞུང་གི་ལས་ཀ་བྱས་པ་ཡིན་ན་རྒྱལ་བ་རིན་པོ་ཆེ་སྐུ་ཞབས་ལ་འགན་བཟོས་ས་མ་རེད་ཟེར་བ་དེ་ཡང་བ་རེད་བ། བྱས་ཙང་འབྲོང་ཆུང་དངོས་གྲུབ་དེ་ཡིན་ཤག་རེད། ད་ཁོ་ཡིན་གཅིག་མིན་གཅིག་གི་ཕ་གིའི་ལས་ཀ་གང་དེ་བྱེད་དགོས་ཀྱི་ཡོད་རེད་པ། འོ་ལས་ཀ་གང་རྒྱལ་བ་རིན་པོ་ཆེ་གི་ཕེ་ཚང་མ་ལས་ཀ་དེ་ནས་བྱེད་དགོས་ཀྱི་འདུག་ལྡི་ལི་ནས། བྱས་དེ་ཡིན་ཙང་འབྲོང་ཆུང་དངོས་གྲུབ་དེ་བཞག་པ་རེད། ཨ་རི་གི་དེ་ལ་ག་ས་དེ་སྤེན་པ་ཚེ་རིང་བྷ་སེལ་ལ་མ་བཏང་བ་བྱས། བྷ་སེལ་བཏང་ནས་ཅག་ཞེ་དྲག་བྱེད་ཡས་ཀྱི་ཡོད་མ་རེད་པ། བྱས་ཙང་ཨ་རི་དེ་ལ་ཨ་ནི་པེ་ཤག་རོགས་དངུལ་ཡོང་ཡག་དང་ཚང་མ་མི་རྒྱབ་ཡིན་ཙང་ཨ་ནི་དེ་ཆབ་མདོ་བ་དེ་གི་སི་དེ་ཚོ་མང་པོ་ཚོད་ལྟ་བཏང་རོགས་ད་ལྟ་དེ། བློ་བཟང་སེང་གེའི་ཞབས་ཕྱི་དོན་གཅོད་དེ་ལ། ཚོད་ལྟ་མང་པོ་བཏང་རེད། དེ་ཙང་སྤེན་པ་ཚེ་རིང་མ་གིར་བཞག་རེད། རྒྱལ་བ་རིན་པོ་ཆེ་རང་བཏང་བ་རེད་བ། བྱས་ཙང་དེ་ཡིན་ཙང་ད་ལྟ་རྒན་གྱིས་དེ་ལྡི་ལི་ལ་བཞག་དགོས་འདུག་ཟེར་དེ་དངོས་གནས་རེད་ཤག་ང་ཚོ་མི་ཤེས། ལྡི་ལི་བྱས། ཨ་ནི་ང་ཚོ་གི་མི་གི་ལྷོ་ཕྱོགས་ཁག་ལ་ད་དགོན་པ་ཁག་དང་དེ་ཚོ་གི་སྡུག་པོ་བཏང་ཡིན། འགྲེལ་བཤད་ལོག་པ་རྒྱག་ཡིན་མ་བཅོས་དེ་ནས་རེད་བ། འོ་དེ་ནས་རེད། བྱས་ཙང་། རྒྱ་གར་གཞུང་ལ་འགྲེལ་བཤད་ལོག་པ་གང་ག་དེ་ནས་རྒྱག་དེ་རེད་བ། དཔེ་ཆ་བཞག་ན་ད་ལྟ་ངས་ག་དུས་ནས་དྲན་བསྡད་ཡོད་དེ་ཁྱོན་ནས་བརྗེད་མེད། ད་ལྟ་འདི་ང་ཚོ་ཡུ་རོབ་ལ་བསྡད་མཁན་གྱི་ཁ་ས་དངོས་གྲུབ་རྡོ་རྗེ་ཟེར་མཁན་ཅིག་ཡོད་རེད་པ། ཨོ་ཡ། དེ་གི་ཕྱི་ལོ་2000་གི་ལོ་ལ་ཀླན་ཀ་སྡུག་རི་གཉིས་ས་བཤད་མཁན། དངོས་གནས་ཀྱི་རི་བོ་དགེ་ལུགས་པའི་གི་རྒྱ་གར་ནང་ལ་དགོན་པ་ཆགས་ནས་བཟུང་སྟེ་ནང་དེ་བཟོ་མཁན་གྱི་ཡོད་ནི་མེད་ལྟེ་བ་ཅིག་ཁོ་རེད། ཨོ་དེ་རེད། ཁོས་ཀྱི་དབྱར་གནས་ཆེན་པོ་ནང་ལ་མི་མང་སྟོང་ཕྲག་མང་པོ་ཡར་ཁྲིད་ནས་སླེབས། དགོན་པ་ལ་རྡོ་ཞུ་ཡ་སྤང་ཐང་བདག་ཡ་གྲྭ་པ་ཚང་མ་ཐམས་ཅད་གཡས་གཏོར་ཡ་དེ་བྱས་པ་རེད་ཁོ། དེ་མ་ཚད་པའི་གི་གཞིས་ཆགས་ཆུང་མ་འདི་ཚོ་ལ་མི་རེ་རེ་མགོ་ལ་ཁྲལ་སྒོར་མོ་500་500་བཏང་ནས་ཚུར་དེ་འདྲ་བྱེད་མཁན་ཁོ་རེད། དེ་བྱས་ནས་ལམ་སང་ཁོ་རང་ཕ་གི་ལ་ལས་ཀ་དེ་བྱས་ཚར་བ་ད་གར་ཁོ་བའི་ལམ་སང་ཡ་གོ་གནས་སྤར་ནས་ཚུར་ཁོ་སྦེང་ལོར་གྱི་དོན་གཅོད་ལ་གོ་གནས་སྤར། དེ་ནས་ཁོ་ཡ་རྡ་རམ་ས་ལ་ཡ་འཐེན་པ་རེད་བ། དེ་ནས་ཁོ་འདི་བཏང་རེད། དེ་ལྷོ་ཕྱོགས་གཞིས་ཆགས་ཡོངས་རྫོགས་ཀྱི་དེ་འགོ་ཚད་ཚུགས། འོང་བ། བྱས་ཙང་དེ་འདྲ་ཡིན་ཙང་། ཁོ་ད་ལྟ་འདི་འདྲ་གི་མི་ཚེ་གི་མདུན་ལམ་རེད་དེ། ཨོ་ང་ཚོ་རི་བོ་དགེ་ལུགས་པའི་གི་གདན་ས་དེ་དབྱར་གནས་ཆེན་པོ་དེ་གཏོར། བུད་མེད་དང་ཚང་མ་ཐམས་ཅད་ཁྲལ་དེ་ནས་བསྐུར་ནས་ཨ་ནི་པའི་དགེ་ལུགས་པའི་གི་དགོན་པ་དེ་གཏོར་ནས། དེ་ལ་རྡོ་ཞུས་གྲྭ་པ་མགོ་དམར་ཅིག་སྨན་ཁང་ནང་འགྲོ་དགོས་དེ་འདྲའི་བཟོས་པའི་གི་ཞལ་བཞེས་དེ་གིས། ཁོ་མི་ཚེ་འདི་གི་ད་ལྟ། ག་ནས་བར་རོ། ཨོ་སྤྱི་ལོ་2000་ལོ་ནས་དུས་ད་ལྟ་བར་དུ་ད་ལྟ་ཁོ་མི་ལོ་17་གྱི་རིང་ལ་ཁོ་གི་ཟླ་ཕོགས་ཡག་རེ་ཡག་ཚད་ཟ་ཡ་གོས་ལོག་ཡག་རེ་ཡག་ཚད་གོན་ཡ་སྐྱིད་པོ་རྒྱག་པ་ཞིག་བསྡད་དེ་ཁོ་དེ་ལ་བརྟེན་ནས་ཡོང་བ་རེད། ད་མི་དེ་ཡང་དངོས་གྲུབ་རྡོ་རྗེ་ཚོ་ད་ལྟ་ཁོ་ནི་སྦེལ་ཇམ་བསྡད་ཡོད་རེད། ཨོ་དེ་འདྲ་རེད་ད། བྱས་ཙང་དེ་ཡིན་ཙང་ག་ད་ཡིན་གཅིག་མིན་གཅིག་ལས་ཀ་དེ་ཚོ་བྱེད་དགོས་རེད་བསམ་པ་དེ་དྲན་གྱི་འདུག་བོད་ལ་བསྡད་མཁན་མི་དེ་ཚོ་ག་རེ་དྲན་གྱི་ཡོད་རེད་ཟེར་ན་ད་གནས་ཚུལ་གཞན་ཞིག་ཁྲ་ཧ་གོ་གི་ཡོད་མ་རེད་བ། རེད་བ། ཧ་མ་གོ་ད་གིན་ཁྱོད་ཀྱིས་གསུངས་པ་ནང་བཞིན་རེད། བྱས་ཙང་ད་འགོ་རྩ་བ་དེ་རྙོག་དྲ་འདི་ནས་ཡོང་གི་རེད། དེ་མ་རྐང་བཙུགས་ནས་ཁོ་ཚོ་བོད་ལ་ཕར་ཁྲིད་དགོས་རེད། བྱས་ཙང་ང་ཚོ་གིས་ད་འདི་ནས་རྙོག་དྲ་འདི་ག་རེ་ཡིན་ན་གདོང་ཐུག་ར་སྤྲོད་ཞུས་ནས་ལས་ངན་བྱེད་མཁན་དེ་སུ་ཡིན་པ་དེ་གསལ་པོ་ཡིན་གཅིག་མིན་གཅིག་བཟོས་ནས་བཟོ་ཡ་དེ་མཐའ་མ་དེ་རྒྱལ་བ་རིན་པོ་ཆེ་ལ་ཐུགས་ལ་མེད་པ་དེ་ཨ་ནི་ཁྱོད་ཕར་ལན་དེ་ཡིན་གཅིག་མིན་གཅིག་འཁྱེར་རོགས་གནང་ཟེར་ཏེ་ཞུ་ཡ་ཡིན།